ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་མཉམ་པར་བཞག་བཞིན་པའི་སྐབས་སུ། དེ་ནས་ཀུན་རྫོབ་སེམས་བསྐྱེད་དང་། བརྩེ་བ་སྙིང་རྗེ་ཆེན་པོ་ལ་སོགས་པ་ཀུན་རྫོབ་སྤྲོས་བཅས་ཀྱི་དམིགས་པ་དང་བཅས་པའི་བློ་ཡོད་ཟེར་གསུངས་པ་ཡིན་པས། དོ་རེད་ཨ་ལ། དེ་ཡིན་གོ་ལ། དེ་འདྲ་ཡ། གང་ཟག་དེའི་རྒྱུད་ལ་བློ་དེ་དང་དེ་མངོན་གྱུར་དུ་ཡོད་ཚུལ་ཏེ། དེ་འདྲ་ཡ་གང་ཟག་དེའི་རྒྱུད་ལ་བློ་དེ་དང་དེ་ཡ་རང་ཡུལ་ལ་དམིགས་རྣམ་གསལ་བོ་དང་བཅས་པའི་སྒོ་ནས་ཡ་སྐྱེ་ཚུལ་དེ་མ་ཡིན་པར་ཐལ། མ་རེད་ཨ་ལ། མ་ཡིན་ན་གང་ཟག་དེ་དང་དེའི་རྒྱུད་ལ། དེ་ནས་ཡ་བློ་དེ་མངོན་དུ་གྱུར་ཚུལ། མི་ལ་གོ་ལ་ད་རུང་ཅི་ལྟར་རེད། དོ་དོ་དོ་དོ། བློ་དེ་བློ་དེ་ར། ད་ནི་གཟིགས་ཀྱི་ཡོད་རུང་ཚད་མ་ཅིག་རེད། བློ་དེ་དམིགས་རྣམ་ངེས་བཟུང་ཅན་གྱི་བློ་གང་ཞིག་ལ། ཨོ་ཡ། བློ་དེ་དམིགས་རྣམ་ངེས་བཟུང་ཅན་གྱི་བློ་གང་ཞིག་ལ། ཨོ་ཡ། བློ་དེ་ལ་དམིགས་རྣམ་གང་ཡོད་པ་དེ། བློ་དེ་ལ་དམིགས་རྣམ་ཡོད་པའི་སྟོབས་ཀྱིས་རང་གི་དེ་གི་གང་